སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་སྙིང་བཅངས་ཀྱིས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་ལྔ་པའི་ནང་བཞུགས་བོད་མི་བགྲེས་སོང་བསམ་རྒྱལ་རིན་ཆེན་དབང་རྒྱལ་ལགས་རང་ཉིད་ཆུང་དུས་ནས་སློབ་གྲྭ་སོགས་ལ་འགྲོ་མྱོང་མེད་ཀྱང་། རང་ངོས་ནས་ཤེས་ཡོན་སློབ་སྦྱོང་ལ་ཐུགས་སྣང་འབད་བརྩོན་གནང་སྟེ། བོད་རིགས་ན་གཞོན་རྣམས་ལ་བོད་ཀྱི་འདས་པའི་ལོ་རྒྱུས་རྣམས་ཤེས་རྟོགས་ཡོང་རྒྱུའི་ཆེད་དུ་དམིགས་ཏེ། ཁོང་གི་སྐུ་ཚེ་དང་འབྲེལ་ཏེ་སྔ་རྗེས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་བོད་ཡིག་ཐོག་ཕྱག་དེབ་ཁག་ཅིག་ལྗགས་རྩོམ་གནང་ཡོད་པ་མ་ཟད། ད་དུང་མུ་མཐུད་གནང་བཞིན་པ་རེད་འདུག། ད་ལྟའི་ང་ཚོའི་མི་རབས་འདི་སྐྱིད་སྡུག་མང་པོ་མྱོང་བ་གི་མི་རྒན་ཅིག་རེད། ད་དེའི་ཐོག་ལོ་རྒྱུས་ཡོད་པ་དེ་གས་དེ་སོ་སོས་བཞག་ཡ་དེ་གལ་ཆེན་པོ་རེད། སོ་སོས་ཡི་གེ་ཤེས་ཀྱི་ཡོད་ན་ཡི་གེ་ཤེས་པ་བྱེད། གལ་སྲིད་ཡི་གེ་ཤེས་ཀྱི་མི་འདུག་ན་ཨ་ནི་ག་རེ་ཟེར་དགོས་རེད་ད། ངག་ཐོག་ནས་བཤད་བྱས་ནས་ད་སྐད་འཁོར་དེ་འདྲའི་ནང་ལ་བཅུག་ནས་ལས་མ་ཞུ་ནས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་གསུངས་ཡོད་རེད། འོ་དེའི་གི་བཀའ་སློབ་དེ་སྙིང་ལ་བཅངས་བྱས་ནས་ད་བྲིས་ཡག་གི་འབད་བརྩོན་འདྲ་བོ་དེ་འདྲ་བྱེད་ཀྱི་ཡོད། དེ་ཡང་བསམ་སྐྱིད་དབང་རྒྱལ་ལགས་ཀྱིས་ལྗགས་རྩོམ་གནང་བའི་ཕྱག་དེབ་དང་པོ་དེ་ནི། ཁོང་རང་ཉིད་འཁྲུངས་ཡུལ་ས་མ་ད་ཁུལ་གྱི་དགོན་པ་ལྷ་ཁང་ཁག་གི་ལོ་རྒྱུས་ཀྱི་ཕྱག་དེབ་ཞིག་དང་། གཉིས་པ་དེ་ནི་ཁོང་གི་མི་ཚེའི་ལོ་རྒྱུས་དང་འབྲེལ་ཏེ་བོད་ཀྱི་འདས་མ་འོངས་ད་ལྟའི་གནས་སྟངས་ཀྱིས་མཚོན་པའི་མི་ཚེའི་བདེ་སྡུག་མྱོང་ཚོར་ལས་བྱུང་བའི་གཏམ་རྒྱུད་ཞེས་པ་ཞིག་མཛད་པ་དང་། གསུམ་པ་དེ་བོད་གཞུང་མང་བཙན་བྱོལ་དུ་འབྱོར་ནས་ལོ་ངོ་50་འཁོར་བའི་རྗེས་དྲན་དང་འབྲེལ་ཏེ། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ཀྱི་ལོ་རྒྱུས་ལྗགས་རྩོམ་གནང་སྟེ། དེ་མ་ཚར་བའི་གོང་དུ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་བཀའ་མངགས་ལྟར། རྒྱ་བལ་འབྲུག་གསུམ་གྱི་བོད་མིའི་གཞིས་ཆགས་ཁག་གི་ལོ་རྒྱུས་རྩོམ་འབྲི་གནང་མཁན་ཁོངས་སུ། ལས་ཁུར་ཞུས་གནང་ཡོད་པ་དང་། ཕྱོགས་མཚུངས་དབུས་གཙང་ཆོལ་ཁའི་བོད་གཞུང་མང་བཙན་བྱོལ་དུ་འཁོད་ནས། མི་ལོ་50་འཁོར་བའི་རྗེས་དྲན་གྱི་ཕྱག་དེབ་ཞིག་ཕྱོགས་སྒྲིག་གནང་བ་དེའི་ནང་། དབང་རྒྱལ་ལགས་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་ལྗགས་རྩོམ་གནང་ཡོད་པ་དང་། དེ་རྗེས་དབང་རྒྱལ་ལགས་ནས་དེ་སྔ་ས་མ་ད་ཁུལ་གྱི་དགོན་པའི་ལོ་རྒྱུས་ལྗགས་རྩོམ་གནང་བ་དེའི་ནང་། དགོན་པ་ཁག་ཅིག་གི་ལོ་རྒྱུས་ཁ་སྣོན་གནང་བ་དང་སྦྲགས། འདྲ་པར་མང་པོ་ཞིག་གསར་འཇུག་གིས་བསྐྱར་དུ་པར་སྐྲུན་གནང་ཡོད་པ་རེད་འདུག་ལ། ད་ལྟའི་ཆར་ཁོང་གི་ནང་མི་ཁག་ཅིག་གིས་རེ་སྐུལ་ཞུས་པ་ལྟར། ས་མ་ད་ཁུལ་གྱི་ལོ་རྒྱུས་སྤྱི་དང་ལྷག་པར་དུ་བསམ་སྐྱིད་ཁྱིམ་ཚང་གི་ལོ་རྒྱུས་ཤིག་ལྗགས་རྩོམ་གནང་ཞུས་པ་རེད་འདུག། ཡིན་དུས་ཙམ་ནས་ད་ད་ལྟ་རང་ཡུལ་ས་མ་དའི་ལོ་རྒྱུས་གཅིག་དང་། ཨ་ནི་བྱེ་བྲག་ཏུ་རང་གི་ཁྱིམ་ཚང་བསམ་སྐྱིད་ཀྱི་ལོ་རྒྱུས་ཅིག་ད་ལྟ་འགོ་བཙུགས་བྱས་འབྲི་གི་ཡོད། ད་དེ་ག་འདྲ་ཡོང་འགྲོ་ཡོད་ད་ནི་ད་ལྟ་ཤེས་ཀྱི་མི་འདུག། ད་དེའི་ལོ་རྒྱུས་དེ་ཡང་ཅིག་གི་ཕྱི་རབས་ཚོ་ལ་ཡང་བཞག་ཡག་གི་ཅིག་ལོ་རྒྱུས་གལ་ཆེན་པོ་ཅིག་ནི་ཆགས་ཀྱི་འདུག། བསམ་སྐྱིད་རིན་ཆེན་དབང་རྒྱལ་ལགས་ནས་བོད་དབུས་གཙང་རྒྱལ་རྩེ་ཁུལ་གྱི་ས་མ་ད་ཁུལ་གྱི་བསམ་སྐྱིད་ཞེས་པའི་ཁྱིམ་ཚང་དུ་ཕྱི་ལོ་1942་ལོར་འཁྲུངས་ཏེ། ཆུང་དུས་ཨ་མ་ལགས་འདས་གྲོངས་སུ་གྱུར་ཞིང་པཱ་ལགས་ཁྱིམ་ཚང་ནས་ལོགས་སུ་ཐོན་པའི་རྗེས། ཁོང་ལ་གཅེན་གཅུང་ཕོ་མོ་ལྔ་ཡོད་པ་རྣམས་ཆུང་ཆུང་ཡིན་ཞིང་སྐབས་དེར་ཁོང་ལ་སློབ་གྲྭ་འགྲོ་རྒྱུའི་གོ་སྐབས་རག་མེད་ན་ཡང་། ཁོང་ལོ་5་ཡིན་པའི་སྐབས་པཱ་ལགས་དང་ཞང་པོ། དེ་བཞིན་གཅེན་མོ་བཅས་ཀྱི་མདུན་ནས་ཀ་མད་སུམ་ཅུ་སྦྱངས་གནང་ཡོད་ཀྱང་། དེ་རྗེས་ལོ་13་བར་ཡི་གེ་སློབ་མཁན་བྱུང་མེད་ན་ཡང་། ལོ་13་སྐབས་ཆོས་འཁོར་བཏང་མཁན་སྤོ་ལགས་ཤིག་གིས་ཀ་མད་སུམ་ཅུ་སློབ་ཁྲིད་གནང་སྟེ། ལོ་18་བར་དེབ་དང་སྨྱུ་གུ་མེད་པར་ས་དང་རྡོ་ལེབ་བེད་སྤྱད་དེ། ཡི་གེ་འབྲི་ཀློག་སྦྱང་རྒྱུར་དོ་སྣང་འབད་བརྩོན་གནང་སྟེ། ཡི་གེ་གང་འཚམ་ཤེས་ཡོད་པ་རེད་འདུག། སོ་སོས་རང་སྦྱོང་རྐྱང་རྐྱང་བྱས་ནས། ཨ་ནི་ས་འཇམ་པོ་དེ་འདྲའི་ཕར་བཟོས་བྱས་འདི་ལ་ཡང་མཛུ་གུ་དང་རྡོ་ནག་ནག་དེ་འདྲའི་རྒྱག་གི་བྲིས། ཨ་ནི་རྡོ་ལེབ་ལེབ་དེ་འདྲ་ལ་ཡང་རྡོ་ཚོན་ཁྲ་དེ་འདྲའི་ཡི་གེ་བྲིས། དེ་འདྲའི་རྐྱང་རྐྱང་བྲིས་བྱས་ནས་ད་ལོ་13་ནས་ཡི་གེ་སྦྱངས་ནས། ལོ་18་ལ་དུས་ཙམ་ནས་ཡི་གེ་ཨའུ་ཙི་ཡག་པོ་ཆགས་པ་རེད། ཁོང་ལོ་18་ལ་སོན་པའི་སྐབས་བོད་ནང་དུས་འགྱུར་བྱུང་སྟེ་ཁོང་ལོ་19འི་སྐབས། ནང་མི་ཉེ་འབྲེལ་དང་མཉམ་དུ་དཀའ་ངལ་དུ་མ་ཞིག་ལ་གདོང་ལེན་གནང་སྟེ། རྒྱ་གར་འབྲས་ལྗོངས་བརྒྱུད་ཕྱི་ལོ་1963་ལོར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་འབྱོར་ཏེ། གཞིས་ཆགས་ཐོག་མར་གསར་འཛུགས་སྐབས་སྐུ་ལས་སྐྱོན་མཁན་གྱི་གྲས་ཤིག་ཆགས་ཡོད་པ་དང་། ཕྱི་ལོ་1963་ནས་75་བར། ལོ་ངོ་12་རིང་བླ་མའི་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་ལྔ་དྲུག་གཉིས་ཀྱི་ལས་ཞོར་སློབ་གྲྭའི་སློབ་དགེ་གནང་བ་ནས་བཟུང་སྟེ་ད་བར་འདས་པའི་ལོ་ངོ་70་ཙམ་གྱི་རིང་། ཁོང་ནས་ས་གནས་བོད་མིའི་ཚོགས་སྡེ་འདྲ་མིན་གྱི་ནང་ཤེས་ཡོན་དང་འབྲེལ་བའི་ལས་དོན་ཞབས་ཞུ་བསྒྲུབས་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།